མ་སྐུ་ཁམས་བཟང་། ཕྱི་ལོ་2023་གི་ཉིན་མཐའ་མ་འདི་དུ། ཨ་ནི་གུས་པའི་གི་དྲ་ཚིགས་གཟིགས་མཁན་རྣམ་པ་ཚང་མའི་གི་མདུན་དུ་གུས་པ་ཕྱག་ནས་ག་རེ་ཞུ་འདོད་བྱུང་སོང་ཟེར། རྣམ་པ་ཚོ་ནང་སླར་ཡང་གསལ་བཤད་ཅིག་བྱེད་འདོད་བྱུང་། འོ་ད་དེའི་ཐོག་ནས་གུས་པའི་དྲ་ཚིགས་ཐོག་ནས་ཞུ་མཁན་རེ་ཟུང་གིས་ག་རེ་བྱས་ཟེར། བླ་རྒན་ཆོས་བཤད་ད་ལབ་འདུག་ད་བླ་རྒན་ངོས་ནས་བསམ་ཚུལ་བྱས་པ་ཡིན་ན། རྣམ་པ་ཚོ་དུས་དང་རྣམ་པ་ཀུན་ཏུ་ཆོས་བཤད་ཀྱི་ཡོད་བསམ། ད་ང་ཚོ་ཆོས་ཟེར་ངོས་འཛིན་བྱེད་སྟངས། ཐོག་མའི་གི་ངོས་འཛིན་བྱེད་སྟངས་དེ་ཁ་ཁ་ཆགས་འདི་ཡོད་ཡིན་བསམ་འདུག་ད་ང་ཚོ་ནང་པ་སངས་རྒྱས་པའི་གི་གཞུང་ལུགས་གཞི་ལ་བཟུང་བ་ཟེར་ན་མི་འདུག་མཚན་ཉིད་ཀྱི་རིག་པ་དེ་གས་དེ་གཞི་ལ་བཟུང་བའི་ཐོག་ནས་ང་ཚོས་ཅིག་བསམ་བཏང་བ་ཡིན་ན། ཆོས་བཤད་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར་ན། ཡོད་པ་ཅིག་བཤད་ཀྱི་འདུག་ན་ཆོས་སུ་བཤད་པ། ཡོད་པ་མ་ཡིན་པ་བཤད་ན་ཆོས་ལོག་པ་བཤད་པ། འོ་ད་དེ་རེད། དེ་འདྲ་སོང་ཙང་གུས་པའི་གི་ད་དྲ་ཚིགས་ཀྱི་བརྒྱུད་རིམ་གྱི་ཐོག་ཏུ་ནོ། ངས་རྣམ་པ་ཚོ་ནོ་ཡོད་པ་ཅིག་དང་ཡིན་པ་ཅིག་མ་གཏོགས། མ་ཡིན་པ་ཅིག་དང་མེད་པ་ཅིག་འདུག་ཟེར་ནས་བཤད་བཞག་རྒྱུ་གང་ཡང་མེད་ཟེར། རྣམ་པ་ཚོ་དེ་འདྲ་གི་བཤད་བཞག་རྒྱུ་འདུག་ན། རྣམ་པ་ཚོ་གི་ཐེར་འདོན་གནང་ན་གུས་པའི་ངོས་ནས་དགའ་བསུ་ཡོད་ཟེར་དེ་ཞུ་འདོད་བྱུང་། ད་ང་ཚོ་ནང་པ་བ་དེ་ཚོ་ཆོས་བཤད་ཟེར་ལྟ་ཚུལ་ནང་ཅིག་ཡོད་ར། ལྟ་ཚུལ་དེའི་ཐོག་ཕར་འགྲོ་བ་ཡིན་ན། ང་ཚོ་ཆོས་ཀྱི་མཚན་ཉིད་ག་རེ་བཤད་འདུག་ཡོད་ཟེར། རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ཟེར། ཆོས་གོ་དོན་དེ་བཤད་འདུག་ཡོད་ར། ད་དེའི་ཐོག་ནས་ཨ་ནི་ཆོས་དང་ཡོད་པ་དང་གཞི་གྲུབ་ཤེས་བྱ་དེ་གས་བྲིས་ཏེ་དོན་གཅིག་པ་འདུག་ཅེས་བཤད་འདུག་ཡོད་ར། ད་ཡོད་པ་གང་ཡིན་པ་མཐའ་དག་ལ་ཨ་ནི་ཆོས་ལབ་ཀྱི་ཡོད་ར། མེད་པ་དེ་ལ་ཆོས་མ་ཡིན་པ་ལབ་ཀྱི་ཡོད་ར། ད་ཡོད་པ་དེའི་ནང་ལོགས་ན་ང་ཚོ་སྡེ་ཚན་གསུམ་འདུག་ལབ་ཡོད། ད་མ་ཅིག་དབྱེ་དགོས་པ་ཡིན་ན་སྡེ་ཚན་གསུམ་ནང་ལོགས་བགོ་འགྲོ་གི་འདུག་ཨ་ནི་དགེ་བ་ཟེར་གྱི་སྡེ་ཚན་གཅིག་དང་། མི་དགེ་བ་ཟེར་གྱི་སྡེ་ཚན་གཅིག་དང་། དགེ་མི་དགེ་གང་རུང་མ་གྲུབ་ལུང་མ་བསྟན་གྱི་ཆོས་ཟེར་སྡེ་ཚན་གསུམ་འདྲ་བོ་ཅིག་འདུག་ཟེར་གྱི་རེད། ད་རྣམ་པ་ཚོ་གི་མདུན་དུ་ནོ། གུས་པས་དྲ་རྒྱ་གི་ཐོག་ནས་ད་ལྟ་བར་དུ་ཆོས་བཤད་བཤད་ཡོད། ཡིན་ནའང་དགེ་གི་ཆོས་དང་། ད་སེམས་རྒྱུད་འདུལ་ཐབས་བྱེད་ཡ་གི་འདུག་སེ་བྱས་ནས་རྣམ་གཞག་ཅིག་ཡོད་ར། ད་ང་རང་ཚོ་འགྲོ་སྟངས་ཀྱི་དགེ་གི་ཆོས་ཟེར་ན་མི་འདུག་སེམས་རྒྱུད་འདུལ་ཐབས་བྱས་ནས་དེ་འདྲའི་གི་རྣམ་གཞག་གི་ཐོག་ནས་ངས་རྩལ་འདོན་བྱས་ནས་བཤད་མེད་ཟེར་བ་དེ་རེད། ད་ཡིན་ནའང་དྲ་གྲོགས་ཚོ་གིས་ཆོས་བཤད་ད་ཆོས་བཤད་ད་ལབ་འདི། བླ་རྒན་ཆོས་བཤད་ད་ལབ་པ་དེ། ཅི་བྱས་ན་སེམས་རྒྱུད་འདུལ་ཐབས་བྱེད་ཡ་གི་འདུག་སེ་བྱས་ནས། འོ་ད་འགྲོ་སྟངས་ཅིག་བཤད་རོགས་བྱོས་ཟེར་འདུག་སེ་བྱས་ནས་ཅི་བྱས་ན་ཡིན་མདོག་ཁ་པོ་རེད། ད་སེམས་རྒྱུད་འདུལ་ཐབས་ཅན་གྱི་བཤད་ཡ་དེ་ག་རེ་བྱས་ཟེར་ན། སྤྱིར་བཏང་ནས་ང་རང་ཚོ་གི་བོད་རིགས་ཀྱི་ནང་ལོགས་ནང་བླ་མ་བླ་ཆེན་མང་པོ་ཡོད་རེད། དེ་གའི་ཕྲ་མ་བླ་མ་གི་ད་གསུང་བསམ་གྱིས་མི་ཁྱབ་པ། སོ་སོས་ཉོ་ཐུབ་ན་ག་ཚོད་དགོས་དགོས་ན་བརྒྱ་ཚད་ན་ཅིག་ཡོད་དེ་ནས། ཡིན་ན་ཡང་རྣམ་པ་ཚོ་གི་དེ་འདྲའི་གི་ཡང་དོ་སྣང་སྤྲད་མ་ཐུབ་པ་ཅིག་ཁ་ཐུག་ཅིག་བྱས་ན་ངས་ངོ་གདོང་གི་ཐོག་འབྲི་གི་ཡོད་མི་ཤེས། གང་ལྟར་ཀྱང་ང་ཚོས་སེམས་རྒྱུད་འདུལ་ཐབས་ཀྱི་ཐོག་འདུག་ཅེས་བསམ་བཏང་བ་ཡིན་ན། ཨ་ནི་ངས་ད་རིང་རྣམ་པ་ཚོ་ནང་ཕྱི་ལོ་2023་གི་ཉིན་མཐའ་མ་འདིའི་ཐོག་ནང་ཨ་ནི་ག་རེ་བཤད་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་ཅིག་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། སེམས་རྒྱུད་འདུལ་ཐབས་ཀྱི་གཙོ་བོ་ཅིག་ང་ཚོ་ལས་དང་པོ་བ་ཅིག་གི་ཐོག་ནས་བསམ་བཏང་བ་ཡིན་ན། ང་ཚོས་སེམས་ཕན་ཐོགས་ཡོད་མཁན་ཅིག་ད་རེས་ངས་ཚིག་གཅིག་གཉིས་བཤད་པ་ཡིན་ན་ཅིག་བྱས་ན་ཕན་ཐོགས་མདོག་ཁ་པོ་རེད་བསམ་འདུག་ག་རེ་རེད་ཟེར་བ་ཡིན་ན། ང་ཚོས་ཚད་མེད་བཞི་ཡི་སྒོམ་སྟངས་ནང་ལོགས་ནས་བཏང་སྙོམས་ཚད་མེད་ཟེར་ཅིག་སྒོམ་སྟངས་ཡོད་རེད། ད་དེ་གས་ཕར་འཛུལ་མ་དགོས་པ་བྱས། ང་རང་ཚོ་གིས་དེ་འདྲ་གི་ཆོས་ཚིག་དེ་ཚོ་ཁུར་མ་དགོས་པ་བྱས། ད་གང་ལྟར་ཀྱང་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་བྱེད་མཁན་ཅིག་ཡིན་པ་སོང་ཙང་། ཨ་ནི་ག་རེ་ཡིན་ན་ང་ཚོས་གཙོ་གལ་ཆེ་ཤོས་དེ་ང་ཚོ་ཚོར་བ་ཐོག་འདྲེན་འདུག་ཚོར་བ། ཚོར་བ་དེ་ཨ་ནི་ཤུགས་ཆེ་དྲགས་ཡ་མི་འདུག་ཤུགས་ཆེ་དྲགས་ན་མཐོ་འགྲོ་ཡ་གི་གནད་འགག་འདུག་ཚོར་བ་དེ་ཤུགས་ཆུང་དྲགས་སོང་ན་ཡལ་འགྲོ་ཡ་གི་གནད་འགག་དེ་ཡོད་རེད། དེ་འདྲ་སོང་ཙང་ཚོར་ཤུགས་དྲག་པོ་ཡང་མ་འཐེན། ཚོར་བ་ཆོས་མི་འགྱུར་ཡང་མ་བྱས། ད་རྡོག་རྡོག་གཅིག་དེ་ཡིན། ད་དེ་དཔེ་མཚོན་གཅིག་མར་ཞུས་ན། ང་སྤྱི་ཚོགས་ཀྱི་ཁྲོད་དུ་ནང་ལོགས་ནས་ཁོ་ཚོ་ཁ་ཤས་འདུག་སེ་བྱས་ལབ་ཀྱི་ཡོད་ད། ག་རེ་ཟེར་ན། ངའི་ཆོས་གྲོགས་རྣམ་པ་མང་པོ་ཅིག་གིས་འདུག་སེ་བྱས་ནས་ང་ཚོ་བགྲོ་གླེང་བྱས་རེད། དེ་ཚོ་ཡག་པོ་འདུག་ཟེར་འདུག་བསམ་སྟངས་བཤད་ཡོད། ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་པ་ཡིན་ཙང་རེད། ང་ཚོ་བོད་པ་འདྲ་བོ་ཅིག་ཆ་མཚོན་ཡིན་ན། བོད་པ་ནང་ལོགས་ལ་ཧ་ལས་དགའ་པོ་དང་བོད་པའི་གི་དོན་དུ་ཧ་ཅང་གི་ཚོར་བ་ཤུགས་དྲག་པོ་དེ་འདྲ་ཡོད་འཇོག་བྱེད་ཡ་ཡིན་ན། སོ་སོ་འཁྲུག་ཡ་གི་གནད་འགག་དེ་ཡོད་དེ། དེ་བོད་པ་དཔེ་མཚོན་ཙམ་རེད། ད་ཨ་མེ་རི་ཀ་བ་ཅིག་ཡིན་ན་ཨ་མེ་རི་ཀ་གི་ཐོག་ཚོར་ཤུགས་དྲག་པོ་ཞེ་པོ་བྱེད་ཁ་བྱེད་ཚུལ་བྱས་ན་སོ་སོ་ད་རང་གཅིག་པ་རེད། ད་ང་ཚོ་གླིང་ཕྲན་གླིང་ཕྲན་གྱི་ཐོག་ནས་བྱས་ཡ་ཡིན་ན་ཨ་མེ་རི་ཀ། ཡུ་རོབ། ཨེ་ཤེ་ཡ། ད་དེ་འདྲ་གི་ད་ལྷོ་ཨ་མེ་རི་ཀ། ཨ་ཕི་རི་ཀ་དེ་འདྲ་ཡོད་ར། གླིང་ཕྲན་གྱི་ཐོག་ནས་ཚོར་ཤུགས་ཆེན་པོ་བྱས་པ་ཡིན་ན་ད་རང་རེད། དེ་ལས་མར་བོད་ནས་རྒྱལ་ཁབ་སོ་སོ་ནང་ལོགས་མར་བོད་ནས་ཚོར་ཤུགས་ཆེ་སོང་ན་ད་རང་རེད། མི་རིགས་ཀྱི་ཐོག་ནས་བོད་སོང་ན་ད་རེད། ཁྱིམ་ཚང་གི་ཐོག་ནས་བོད་སོང་ན་ད་རེད། ད་ལྟ་སོ་སོ་སྒེར་གྱི་ཐོག་ནས་བོད་སོང་ན་ད་རེད། ཨ་ནི་སྒེར་གྱི་ཐོག་ནས་དཔེ་མཚོན་བྱས་པ་ཡིན་ན། ང་ཟེར་རྩ་བ་ཆེན་པོ་རིན་ཐང་ཆེན་པོ་ཞེ་པོ་ཅིག་ཚོར་ཤུགས་དྲག་པོ་བྱས་པ་ཡིན་ན། དེ་སེམས་པ་འཁྲུག་ཡག་གི་རྒྱུ་གཅིག་ཆགས་ཀྱི་ཡོད་པ་དེ། ཨ་ནི་ང་ཚོའི་གི་ཆོས་གྲོགས་རྣམ་པ་ཚོ་དང་ང་ཚོས་ལོ་མང་གི་རིང་ནང་ད་ལྟ་ཡིད་ཆེས་ཀྱི་འབྲས་བུ་འདྲ་བོ་ཅིག་ཡིན་ཟེར་དེ་གཅིག་ཞུ་འདོད་བྱུང་། ད་ཚོར་བ་ཆོས་མེད་པ་ཅན་དེ་འདྲའི་གི་འགྲོ་སོང་ན། ཨ་ནི་ཡང་བརླག་འགྲོ་ཡག་གི། ག་རེ་ཡིན་ན། ད་གླིང་ཕྲན་གླིང་ཕྲན་གྱི་སང་ནས་ཡིན་ན་འདྲ། རྒྱལ་ཁབ་སོ་སོའི་སང་ནས་ཡིན་ན་འདྲ། མི་རིགས་ཀྱི་སང་ནས་ཡིན་ན། ཆོས་ལུགས་ཀྱི་སང་ནས་ཡིན་ན། ཚོར་བ་ཆོས་མེད་འཇོག་བྱས་སོང་ན་ཡང་བརླག་འགྲོ་ཡག་གི་གནད་དོན་ཅིག་ཆགས་ཀྱི་འདུག་ཟེར། གང་ལྟར་ཀྱང་འོ་ན་དེ་འདྲའི་གི་ཚོར་བ་དེ་མ་བཅག་ཡ་དེ་ག་འདྲ་ཅིག་བཅག་ཐུབ་འདུག་ཟེར། བསམ་བློ་ག་འདྲ་ཅིག་གཏོང་བཏང་ཐུབ་འདུག་ཟེར། དེ་ནི་ང་ཚོ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཀྱི་ཐོག་ནས་བསམ་བཏང་ཐུབ་རེད། བསམ་བཏང་བ་ཡིན་ན་ཚོར་བ་དེ་བཅག་ཐུབ་རེད། ཨ་ནི་ག་རེ་རེད་ཟེར་བ་ཡིན་ན། དཔེར་ན་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཤོག་ཁག་གཉིས་འདུག་ཨ། རིགས་གཅིག་དར་ནག་ཤོག་ཁག་རིགས་གཅིག་དར་ནག་ཤོག་ཁག་མ་ཡིན་མཁན་སྡེ་ཚན་གཅིག་ཡིན་འདུག་ཨ། དར་ནག་ཤོག་ཁག་ག་རེ་བྱས་ཟེར། དར་ནག་ཤོག་ཁག་མ་ཡིན་མཁན་སྡང་ཟུག་ཞེ་པོ་ཅིག་བྱེད་ཁ་བྱས་ཡིན་འདུག་དར་ནག་ཤོག་ཁག་མ་ཡིན་མཁན་དེ་དར་ནག་ཤོག་ཁག་སྡང་ཟུག་ཞེ་པོ་ཅིག་བྱེད་ཁ་བྱས་ཡིན་འདུག་ཨ། བྱས་པ་ང་ཤི་ན་བསམ། གལ་སྲིད་ཁྱོད་རང་ཤི་ནས་ཟེར་དར་ནག་ཤོག་ཁག་མ་ཡིན་མཁན་ཅིག་བྱས་པ་ཡིན་ན། གལ་སྲིད་ཤི་ནས་ཁྱོད་རང་དར་ནག་ཤོག་ཁག་སྐྱེས་སོང་ན། ཁྱོད་བསམ་བློ་ག་འདྲ་ཅིག་འགྲོ་གི་རེད་ཟེར། དར་ནག་ཤོག་ཁག་ཅིག་ཤི་ནས་དར་ནག་ཤོག་ཁག་མ་ཡིན་མཁན་ཅིག་སྐྱེས་སོང་ན་བསམ་བློ་ག་འདྲ་ཅིག་འགྲོ་གི་རེད་ཟེར། ད་དེ་ཚོ་ངས་ད་ག་ཙམ་ཅིག་དེ་བཤད་པ་ཡིན། དེ་མ་ཡིན་མཁན་གྱི་ང་ཚོ་མི་རིགས་དང་རྒྱལ་ཁབ་ལ་བསམ་བཏང་དུས། དཔེར་ན་བོད་པ་ནང་སེམས་ཤུགས་དྲག་པོ་ཞེ་པོ་ཅིག་བྱེད་མཁན་ཅིག་ད་ཤུགས་ཆེན་པོ་ཞེ་པོ་བྱེད་མཁན་ཅིག་འཚོ་བ་བྱས་པ་ཡིན་ན། སྐྱེ་བ་ཕྱི་མ་དེ་ཁྱོད་རྒྱ་ལ་སྐྱེས་སོང་ན། ག་པར་སླེབས་ཚར་རེད་ཟེར། ད་ཚེ་འདི་ནས་སོ་སོ་རྒྱ་ཟེར་བ་དགྲ་ཞེ་པོ་ཅིག་ལྟ་ཁ་བྱས་ཡོད་དང་ཧང་སང་ཡག་གི་དགྲ་ལྟ་ཁ་བྱས་ཡོད། སྐྱེ་བ་ཕྱི་མ་དེ་རྒྱ་ལ་སྐྱེས་སོང་ན། ག་པར་སླེབས་འགྲོ་འདུག་ད་རྒྱ་ནང་བཞིན་ཡང་བྱས་བོད་རིགས་ནང་བཞིན་སྡང་ཟུག་ཞེ་པོ་ཅིག་བྱས་ན་སྐྱེ་བ་ཕྱི་མ་བོད་ལ་སྐྱེས་སོང་ན་ག་རེ་བྱེད་ཀྱི་རེད་ཟེར། ད་འདུག་སྟངས་དེ་ངས་དེ་འདྲ་ཅིག་ད་དེ་གཅིག་གི་དཔེ་མཚོན་ཙམ་རེད་ད། དེ་ནང་བཞིན་གྱི་ཚོགས་པ་དེ་ཚོ་ཁག་དེ་ཚོ་དེ་འདྲ་རེད། ད་ད་ལྟ་ང་འདི་ནང་མ་ངོ་ཤེས་པ་གི་ཁོ་ཞེན་ཁོག་ཚ་པོ་ཅིག་ཡོད་ད། ཁོ་ཞེན་ཁོག་ཧ་ལས་ཚ་པོ་རེད། ཁོ་རང་ཚོ་གི་ད་དེ་རེད། ཆབ་སྲིད་ཀྱི་ཚོགས་པ་ཅིག་ཡོད་ར། དེ་ནང་ལོགས་ནང་ཨ་ནི་ཆོས་ལུགས་ཡིན་ན་ད་རེད། ད་ཆོས་ལུགས་དཔེ་མཚོན་བྱས་པ་ཡིན་ན། དཔེར་ན་ནང་པའི་ཆོས་ལུགས་ཅིག་བྱས་ཆོས་ལུགས་གཞན་དག་ཅིག་སྡང་ཟུག་ཞེ་པོ་བྱས་སྐྱེ་བ་ཕྱི་མ་ཁྱོད་ཆོས་ལུགས་དེར་སྐྱེས་སོང་ན་དེ་དུས་ནང་ཁྱོད་སྡང་ཟུག་བྱེད་ཀྱི་འདུག་ཁྱོད་ག་རེ་ཚོར་ཚར་རེད། ཚོར་བ་ག་འདྲ་ཡོང་ཚར་རེད། དེ་དྲི་བ་དེ་གལ་ཆེན་པོ་ཆགས་ཡོད། དེ་མི་ཚད་ཀྱི་ཁྱོད་རང་ད་ལྟ་ཁ་ཆེ་ནང་གི་ནང་སྡང་ཟུག་ཆེན་པོ་ཡོད་མཁན་ཡིན་ན་ཁྱོད་རང་སྐྱེ་བ་ཕྱི་མ་ཁ་ཆེ་སྐྱེས་སོང་ན་དེ་འདྲའི་སྡང་ཟུག་བྱེད་མཁན་ཅིག་ཐུག་སོང་ན་ཁྱོད་ཚོར་བ་ག་རེ་འཁོར་ཚར་རེད། ད་ཁྱོད་ནང་པ་ནང་གི་འདི་དཔེར་ན་ཚེ་འདིར་ནང་པར་སྡང་ཟུག་ན་ཤུགས་ཆེན་པོ་བྱེད་མཁན་ཚེ་ཕྱི་མ་ནང་པ་ལ་སྐྱེས་སོང་ན་གཞན་དག་ཅིག་གིས་ཁྱོད་ནང་པ་དེ་ཁྱོད་ཚོ་འདུག་ཅེས་སྡང་ཟུག་བྱས་འདུག་ན་ཁྱོད་ཚོར་བ་ག་འདྲ་འཁོར་ཚར་རེད། དེ་འདྲའི་གི་དྲི་བ་རྣམ་གྲངས་མཐའ་ཡས་པ་བཏང་དགོས། དྲི་བ་དེ་འདྲའི་གི་རིགས་མང་པོ་བཏང་དགོས། བསམ་བློ་མང་པོ་བཏང་དགོས། དེ་འདྲའི་གི་བཏང་བཏང་ནས་ཨ་ནི་དེ། མདོར་བསྡུས་པ་ཡིན་ན་ང་ཚོ་ཁ་བ་གངས་ཅན་ལྗོངས་སུ་ནང་ཨ་ནི་མེས་པོ་དམ་པ་དེ་ཚོས་ལོ་ངོ་སྟོང་དུ་བརྒྱུད་ནས་སྡོམ་ཚིག་བརྗོད་བཞག་འཇོག་བྱས་ཡོད་ད། སྡོམ་ཚིག་ག་རེ་བརྗོད་ཡོད་རེད་ཟེར་བ་ཡིན་ན་དེ་ང་ཚོ་གི་ཁ་བ་གངས་ཅན་ལྗོངས་སུ་གི་བོད་མི་ཚང་མས་གི་ཨ་ནི་མགྲིན་པ་གཅིག་གྱུར་བྱས་འདིར་མཇལ་འདི་ཡག་གི་སྐད་ཆ་ཅིག་རེད། དེ་དཔེ་རླབས་ཆེན་གྱི་གཟི་བརྗིད་ཅན་ཅིག་གི་ཨ་ནི་དེ་ག་ལབ་ཀྱི་སློབ་གསོ་ཆེན་པོ་ཅིག་རེད། མི་རང་མཐོ་དང་རང་མི་མཐོ་ཟེར། སོ་སོ་དེ་མི་ཕར་ཕྱོགས་དེ་ཡིན་པའི་དབང་དུ་བཏང་ན་ཨ་ནི་ཁྱོད་ག་རེ་ཚོར་ཚར་རེད་ཟེར། གལ་སྲིད་ཕར་ཕྱོགས་དེ་ཅིག་ཅིག་ཡ་ཡིན་ན། འོ་དེ་འདྲ་ཡི་གི་སློབ་གསོ་བཟང་པོ་དེ་སྐད་བྲིས་ཏེ་ང་ཚོ་ཆུང་དུས་ནང་ལོགས་ཀླད་པ་འཛུལ་ཚར་འཇོག་ཤ་ཁྲག་རུས་གསུམ་ཐིམ་ཚར་འཇོག་ཆགས་འདུག་ཡོད་ར། དེ་འདྲའི་སོང་ཙང་དེ་འདྲའི་དེ་ཡི་གི་སློབ་གསོ་དེ་སྐད་དེ་དང་ད་ལྟ་གི་རིག་པ་དེ་སྐད་བྲིས་དེ་ལ་བསམ་བློ་མང་པོ་ཅིག་གཏོང་བ་ཡིན་ན། ཨ་ནི་ང་ཚོར་ཕན་འབྲས་ག་རེ་ཡོང་འདུག་ཟེར་ཡ། ཨ་ནི་ཞེན་ཆགས་ཟེར་གྱི་ཡོད་ར། ཞེན་ཆགས་ཟེར་བ་དེ་ཞེ་དྲག་གི་ཤུགས་ཆུང་དུ་བཏང་ཐུབ་ཀྱི་རེད་ཟེར། ཞེན་ཆགས། ཨ་ནི་གཅིག་ལ་ཞེན་དེ་ལ་ཆགས་འདོད་ཀྱི་ཡོད་ར། ཨོ་ད་དེ་ཞེ་དྲག་གི་དེ་རྒྱས་ཐུབ་ཀྱི་རེད་ཟེར། ཕན་ཐོགས་ཆེན་པོ་འདུག་ཟེར། ད་དེའི་ཐོག་ནས་ཨ་ནི་རྣམ་པ་ཚོ་ཚོར་ཤུགས་དྲག་པོ་དེ་འདྲ་ཡིན་རྒྱུ་ཡིན་ན་ཚོར་བ་མ་གཏོགས་མེད་པ་ཆགས་ཀྱི་དང་། ད་ཚོར་བ་གཏན་ནས་མེད་པ་བྱས་ན་ཨ་ནི་སྤྱི་ཚོགས་དུ་འགྲོ་ཐུབ་ཀྱི་རེད་ཡོང་ཐུབ་ཀྱི་རེད་ཟེར། ཡང་དེ་སྐད་དེ་དུས་ན་བསམ་གཅིག་དང་ཚོར་ཤུགས་དྲག་པོ་དྲག་པོ་དེ་ད་བྱས་མི་འདུག་ཟེར། ད་ཐ་ན་གཡུག་ཞོག་ཚོར་ཤུགས་དྲག་པོ་དྲག་པོ་དེ་བྱས་ལ་བྱས་ཡ་མེད་པ་དང་ང་རང་ཚོ་ཆོས་ལུགས་ཀྱི་གཞི་རྩའི་གི་སློབ་གསོ་ཅིག་ཆགས་ཡོད་རེད། དེ་མི་ཚད་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ནང་མི་གཞན་དང་གཞན་དག་གིས་ཚོར་ཐུབ་ཡོད་རེད། མི་མང་དཀྱུས་མ་དེ་འདྲ་གིས་ལ་ཚོར་ཐུབ་ཡོད་རེད། ཚོར་བ་མི་ཚད་ཁ་ནས་བཤད་ཡོད་རེད། ད་ང་རང་ཚོ་གི་ད་འཛམ་གླིང་སྒང་ནང་ད་མི་ཚོ་གི་དུས་རྒྱུན་རེད་ད་ཞེ་དྲག་རེད་ཟེར་ལབ་ཡོད་རེད། མའོ་ཀྲུའུ་ཞི། མའོ་ཀྲུའུ་ཞི་རེད་དེ་ན་ཨ་ནི་ག་རེ་བྱས་ཡོད་རེད་ཟེར། ཚད་ལས་བརྒལ་ན་ཀུན་ཀྱང་ནོར་འཁྲུལ་ཡིན་ཟེར་དེ་འདྲ་གི་གདུང་འཇོག་ཁོ་རང་གི་མྱོང་ཚོར་ཏོག་ཙམ་བྱུང་ཡོད་རེད། ད་ཚད་ལས་བརྒལ་ཡ་ཡོད་མ་རེད་ཟེར། ལས་ཀ་ག་རེ་ཡིན་ན་བྱ་བ་ག་འདྲ་ཅིག་ཡིན་ན་གནས་ལུགས་ག་འདྲ་ཅིག་ཡིན་ན་ཚད་ལས་བརྒལ་ཡ་ཡོད་མ་རེད་ཟེར། དེ་ནང་གི་ཚོར་བ་འདི་ལ་ཚད་ལས་བརྒལ་ཡ་ཡོད་མ་རེད་ཟེར། ཚོར་བ་ཚད་ལས་བརྒལ་སོང་ན་ཨ་ནི་འདུག་སེ་ཡོང་གི་རེད་ཟེར། ད་སྙིང་པོ་ཅི་ཡང་མེད་པ་འདུག་ཅེས་ལྟ་ཡ་ཆ་ཚིག་གི་དེ་འདྲའི་ཅིག་རེད་འདུག་ཡ་ཟེར། དེ་འདྲའི་རེད་མི་འདུག་ཟེར། དེ་འདྲའི་རྐྱང་རྐྱང་ལྟ་བ་ཡིན་ན་ཨ་ནི་ཁྱིམ་ཚང་ཡིན་ན་བུ་ཡ་དང་། ཨ་ནི་ཡུལ་ནང་ཡིན་ན་བུ་ཡ་དང་། ད་རྒྱལ་ཁབ་ཡིན་ན་བུ་ཡ། ཆོས་ལུགས་ཡིན་ན་བུ་ཡ། ཚང་མ་བུ་ཡ་གི་ཚང་ལ་སླེབས་འདུག་ད་དེ་འདྲའི་གི་སྙིང་པོ་ཁྱོན་མེད་པ་ལྟ་བ་ཡིན་ན། ད་གང་ལྟར་སྙིང་པོ་ཅིག་ཡོད་རྒྱུ་ད་ཡོད་དེ་ནི་ཡིན་ནའང་ཧང་སང་ཡ་དང་ཧོན་ཐོང་ཡ་གི་སྙིང་པོ་མེད་པ་དེ། འོ་ད་དེ་ཚོར་བའི་གི་ཐོག་ནས་ཨ་ནི་གོམ་པ་ཅིག་བརྗོད་འགྲོ་བ་ཡིན་ན་ཨ་ནི་རང་གི་སེམས་ཀྱི་ཞི་བདེ་དེ་ཡང་ཉམས་ཐུབ་འདུག་ཟེར། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་གསུངས་པ་ནང་བཞིན་གཞན་སེམས་མ་དཀྲུགས་རང་ཚུགས་མ་ལྡོག་ཟེར་བ་དེ་ད་དེ་སྐད་བྲིས་དེ་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་འདུག་དེ་འདྲ་སོང་ཙང་དྲ་གྲོགས་རྣམ་པ་ཁ་ཤས་ཅིག་གིས་ཨ་ནི་གུས་པ་ལ་ཨ་ནི་གུས་པའི་དྲ་ཚིགས་ཀྱི་ཐོག་ནས་ཨ་ནི་ཆོས་བཤད་ད་ཆོས་བཤད་ད་ཟེར། ཆོས་བཤད་དེ་སེམས་ཀྱི་རྒྱུད་འདུལ་ཐབས་བྱས་ནས་ད་འདུག་སེ་བྱས་ནས་ཆོས་ཅིག་བཤད་ད་ཟེར་དྲི་བ་དེ་ཡིན་ཞུ་ཡིན་བསམ་གྱི་ཡོད། ཆོས་བཤད་ད་བཤད་ད་ཟེར་རེ་སྐུལ་ཅིག་ཡོད་ར། དེ་ཡིན་པ་ཡིན་ན་ཨ་ནི་ང་ཚོ་སེམས་འདུལ་ཐབས་དེ་ལ་ཨ་ནི་སྤྱིར་བཏང་ནས་ང་ཚོ་དཔེ་ཆ་དེ་ཚོ་མ་ད་རྣམ་གྲངས་མཐའ་ཡས་པ་གསུངས་ཡོད། ད་ཆོས་སེམས་འདུལ་ཐབས་ཅིག་ཡོད་ར། ད་ཉོན་མོངས་84000་སེམས་མ་ཞི་བ་བཟོ་ནི་ངེས་དེ་ང་ཚོ་དེ་ར། སེམས་རྒྱུད་མ་ཞི་བ་ཞེས་པའི་བྱེད་ལས་ཅན་སེམས་བྱུང་ཟེར། ད་ཉོན་མོངས་ཀྱི་མཚན་ཉིད་བཞག་ཡོད། ཉོན་མོངས་དེ་ལ་ཕར་84000་གི་དབྱེ་བ་བཤད། 84000་ལ་ཉོན་མོངས་རེ་རེ་གིས་ང་ཚོ་མ་ཞི་བ་བཟོ་གི་ཡོད་རེད། རེ་རེ་ལ་གཉེན་པོ་བསྟེན་སྟངས་ཀྱི་རྣམ་གྲངས་དེ་སྐད་བྲིས་ཏེ་ཆོས་གཞུང་ནང་ལོགས་གསལ་པོ་ཅན་གསུངས་འདུག་ཡོད་རེད། ད་འདོད་ཆགས་སླེབས་སོང་ན་གཉེན་པོ་ག་རེ་བསྟེན་དགོས། ཞེ་སྡང་སླེབས་སོང་ན་གཉེན་པོ་ག་རེ་བསྟེན་དགོས། ཁོང་ཁྲོ་སླེབས་སོང་ན་གཉེན་པོ་ག་རེ་བསྟེན་དགོས། འདོད་ཆགས་ང་རྒྱལ་སླེབས་སོང་ན་གཉེན་པོ་ག་རེ་བསྟེན་དགོས། ཕྲག་དོག་སླེབས་སོང་ན་འདོད་ཆགས་ཁོང་ཁྲོ་ང་རྒྱལ་ད་དེ་གང་ལྟར་རྩ་ཉོན་དང་ཉེ་ཉོན་དང་དེ་ཚང་མ་མར་བཞག་དགོས་རེད། ད་གཙོ་བོ་རྡོག་རྡོག་བྱས་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད། ཉོན་མོངས་ཀྱི་ད་རྩ་བ་ན་དེ་གསུམ་དེ་ནི་གཉེན་པོ་བསྟེན་སྟངས་ དེ་ལས་འཕྲོས་པའི་གི་ཡན་ལག་གི་ཚུལ་གྱི་ཉོན་མོངས་དེ་ཚོ་གཉེན་པོ་བསྟེན་སྟངས་དེ་སྐད་བྲིས་ཏེ་ཆོས་གཞུང་ནང་ལོགས་ན་ཧ་ལས་ཡག་གི་ཨ་ནི་བཟོད་པ་དང་རྒྱ་ཆེ་གསུངས་བཞག་ཡོད་རེད། དེ་སྐད་བྲིས་ཏེ་བཞེངས་འདོད་པ་ཡིན་ན། ཨ་ནི་གདན་ས་སེ་འབྲས་དགའ་གསུམ་བཙུགས་བཞག་ཡོད་རེད། ད་བུད་མེད་ཅིག་ཡིན་པ་ཡིན་ན་ནི་དུས་སང་གི་དུས་ཚོད་ནང་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་བྱས་ཀྱང་ཨ་ནི་དགོན་པ་བརྒྱ་རྩ་བཙུགས་བཞག་ཡོད་རེད། དགེ་བཤེས་མ་བཏང་གི་ཡོད་རེད། བསླབ་པ་སློབ་གཉེར་བྱེད་ཀྱི་ཡོད་རེད། དེར་ཕར་འཛུལ་ནས་མི་ཚེ་བློས་གཏོང་བྱས་ནས་བཞེངས་དགོས་ཡ་གནད་དོན་ཅིག་རེད་མ་གཏོགས། ངས་དྲ་ཚིགས་ཀྱི་ཐོག་ནས་སྐར་མ་གཅིག་གཉིས་ཙམ་བཤད་ནས་ཨ་ནི་དེ་འདྲ་གི་ད་ག་ལབ་ཐག་ཆོད་ཐུབ་ཡ་ཅིག་དང་ཡོང་ཐུབ་ཡ་ཅིག་མ་རེད། ད་ལྟ་གང་དུ་མྱོང་བ་ཡོད་པའི་གི་ད་ག་ལབ་ཀྱི་སེམས་ཅན་འདུལ་ཐབས་ཀྱི་ཐོག་ནས་ཨ་ནི་ཆོས་བཤད་ད་ཟེར་གྱི་དྲི་བ་དེའི་ངོ་གདོང་དེ་ཡིན་པ་ཡིན་ན། ཨ་ནི་ཅི་ང་ཚོའི་གི་མྱོང་ཚོར་ནང་ལ་ཉམས་མྱོང་ཅིག་ཡོད་ར། འོང་དེ་ད་རིང་འདིའི་ཐོག་ནས་དོན་བསྡུས་ཀྱི་ཚུལ་གྱིས་ཞུས་པ་ཡིན། མདོར་བསྡུས་པ་ཡིན་ན་ཚོར་ཤུགས་དྲག་པོ་བྱེད་ཡ་མེད་ཨ། ཚོར་བ་མེད་པ་བྱེད་ཡ་མེད་ཨ། ཚོར་ཤུགས་དྲག་པོ་ཡིན་པ་དེ་སྐད་བྲིས་དེ་ལ་ཁ་གཏད་བྱ་སྟངས་དེ། སྐྱེ་བ་སྔ་ཕྱི་དྲན་པའི་གི་ཐོག་ནས། སྐྱེ་བ་གང་དང་གང་ནས་མེད་ལ་སོ་སོ་ལ་ངེས་གཏན་མེད་པ་དང་། འདི་ལ་སྐྱེ་བ་ནས་སྲིད་པ། འདི་ལ་སྲིད་པ། འདི་ཡང་སྲིད་པ། འདི་ཡང་སྲིད་པ། དེ་སྐད་ཀྱི་ཐོག་ནས་བསམ་བཏང་བ་ཡིན་ན་ཚོར་ཤུགས་མར་ཆག་ཐུབ་ཀྱི་རེད་ཟེར། སྙིང་བསྡུས་འདྲ་བོ་རྡོག་རྡོག་འདྲ་བོ་འདུག་སེ་བྱས་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ཚང་མ་ནང་ད། ལོ་རྙིང་པ་ད་ཟེར་ན་མི་འདུག་2023ལོ་ནང་ལོགས་ནང་ཨ་ནི་རྣམ་པ་ཚོ་གིས་ཨ་ནི་གུས་པའི་གི་དྲ་ཚིགས་ཀྱི་ཐོག་བཅུག་ནས་ཨ་ནི་རྣམ་པ་ཚོ་གིས་ངའི་སྐད་ཆ་བཤད་པ་དེ་གསན་པ་རེད། ཨ་ནི་ངའི་གཟུགས་བརྙན་དེ་ལ་གཟིགས་པ་རེད། དེའི་ཐོག་ནས་ཨ་ནི་རྣམ་པ་ཚོ་ནང་ལ་ཅིག་ག་ལབ་དགོས་ཀྱི་རེད། ཨ་ནི་ད་དུས་ཚོད་མང་པོ་བཏང་ཡོད། རྣམ་པ་ཚོ་གིས་དུས་ཚོད་མང་པོ་བཏང་ཡོད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མ་ལ་ཡ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཨ་ནི་མ་འོངས་པར་ཡིན་ན་ཨ་ནི་རྣམ་པ་ཚོ་གིས་ངའི་དྲ་ཚིགས་ཀྱི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ངའི་དྲ་ཚིགས་འདི་ཨ་ནི་སྤེལ་རོགས་གནང་ཟེར། གཞན་དང་གཞན་དག་ཕར་སྤེལ་རོགས་གནང་ཟེར། ལོ་གསར་པ་ནང་ཡང་། དེ་ནང་གི་རྣམ་པ་ཚོ་མཉམ་ཞུགས་གནང་རོགས་གནང་ཟེར། དེ་དེ་བཞིན་དུ་དེ་ནས་མཉམ་ཞུགས་གནང་བ་སྤེལ་བ་དེ་ནི་ག་ལབ་དགོས་ཀྱི། འོ་ད་ཨ་ནི་དགའ་རྟགས་གནང་རོགས་གནང་ཟེར། འོ་ད་ཏོག་ཙམ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ཚང་མ་ནང་ད་ལོ་འདི་ནས་ཡ་ཨ་ནི་ང་ཚོས་རྣམ་དཀར་གྱི་དགེ་བ་ཏིལ་འབྲུ་ཙམ་ཅིག་བསགས་ཡོད་ན་ཨ་ནི་དེ་ཕྱི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ཡུན་རིང་གནས་པ་དང་། ཨ་ནི་ཁྱད་པར་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་ཟེར་རྡོག་རྡོག་བྱས་ཡིན་ན། ཨ་ནི་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་དོན་དུ་ནོ། ཨ་ནི་ཅིག་འབྲས་བུ་དེ་ཅིག་སྨིན་ཐུབ་ཡ་གི་ཨ་ནི་རྣམ་པ་ཚང་མ་ལ་ཡ་སྨོན་ལམ་ཡོད། གུས་པའི་ངོས་ནས་ད་རང་གི་སྨོན་ལམ་ཡོད། འོ་འདུག་སེ་བྱས་ནས་ཨ་ནི་ང་ཚོ་དགེ་རྩ་ཞིག་བསགས་ཡོད་པ་ཡིན་ན། འོ་འདུག་སེ་བྱས་ནས་ཞུ་ཡ་ཡིན་ཟེར། མཐའ་མཇུག་དེ་ཡིན། ཨ་ནི་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཨ་ནི་2024ལོའི་ལོ་གསར་པ་མཇལ་ཡོང་ཟེར།